ཅི་ཡང་ནོ། བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་ཁ་སང་ཨ་རི་ནས་རྒྱ་གར་ལ་གདན་འདྲེན་ཞུ་བའི་སྐབས་ལ་ཡ། ཐོག་མར་ང་ཚོ་འཆར་གཞི་ལྟར་དུ་བྱས་པ་ཡིན་ན། ཨ་ནི་ཆུ་ཚོད་ཕལ་ཆེར་ཅིག་10་ཙམ་ཅིག་ཨ་ནི་ལྡི་ལི་ལ་བཞག་དགོས་ཡ་འདྲ་བོ་དེ་འདྲ་ཅིག་ད་གནམ་གྲུ་དེ་ལམ་སང་མེད་པ་འདྲ་བོ་ཅིག་རེད་དེ་རེད། ག་རེ་རེད་ཟེར་དུས་ལྡི་ལི་ཚུར་འབྱོར་ཡ་དེ་ཕྱག་ཚོད་9་པ་ཚོད་ཅིག་ལ་ལྡི་ལི་ལ་འབྱོར་བ་རེད། ཨ་ནི་དེའི་སྐབས་ལ་ཡ་ཅིག་ས་གནས་ད་མང་པོ་ཅིག་ནས་ཅིག་བླ་མ་རེད། དེ་ག་ནང་བཞིན་ཅིག་ཡང་ཅིག་མི་སྐྱ་དེ་འདྲས་རེད། རྒྱ་གར་གྱི་དཔོན་རིགས་རེད། མང་པོ་ཅིག་ཕ་གི་ཕེབས་འདུག་དེ་ཡིན་ན་ཡང་ད་ངའི་མི་སྨིན་རུང་མ་སྨིན་རུང་། ཨ་ནི་སྐབས་དེ་དུས་ཙམ་པ་ལ་ཡ་གཅིག་ནས་གཅིག་ལ་ཕར་ད་གདན་འདྲེན་ཞུ་ཡ་དང་ཡོངས་སུ་རྫོགས་པ་རྒྱ་གར་གཞུང་གིས་བྱས་འགྲོ་དུས། ཨ་ནི་ཕྱི་ལོགས་ལ་ད་མཇལ་ཁ་དེ་ཨ་ནི་རང་བཞིན་གྱི་ཁོ་མེད་པ་ཆགས་ཕྱིན་པ་རེད། ད་ད་ནང་ཞོགས་ཀས་ལྡི་ལི་ནས་གནམ་གྲུ་དེ་ཕྱག་ཚོད་6་དང་སྐར་མ་10་གི་ཐོག་ནས་ཐོན་རེད། ཨ་ནི་ལྡེ་ར་ལྡུན་གནམ་ཐང་ད་ལྟ་ཇོ་ལི་གྷི་རེན་ཨེར་པོར་ཟེར་ས་དེ་ཡ་ཆུ་ཚོད་7་དང་ཨ་ནི་སྐར་མ་10་གི་ཐོག་ལ་ཡ་ཨ་ནི་སྐུ་ཕུང་ཏག་ཏག་འབྱོར་སོང་། ཨ་ནི་སྐབས་དེ་དུས་ཙམ་པ་ལ་ཡ་དེ་ད་ཅིག་གནམ་ཐང་ལ་ཕེབས་མཁན་གྱི་ནང་ནས་སྐྱབས་རྗེ་ཁོ་ཆེན་རིན་པོ་ཆེ་བྱས། སྐྱབས་རྗེ་ཨོ་རྒྱན་སྟོབས་རྒྱལ་རིན་པོ་ཆེ་བྱས། ཨ་ནི་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་བྱས། རྗེ་བཙུན་མཁའ་འགྲོ་རིན་པོ་ཆེ་བྱས། རྗེ་བཙུན་ཨ་ནི་ད་ལྟ་བདེ་ཆེན་དཔལ་སྒྲོན་ལགས་བྱས། ད་ནང་བཞིན་གྱི་ས་གནས་ཀྱི་ཨ་ནི་འགོ་འཛིན་ནོར་བུ་ལགས་བྱས། ཨ་ནི་བླ་མ་བློ་བཟང་བྱས། ཨ་ནི་TYC་གི་ཨ་ནི་Vice President་ད་ལྟ་རྡ་རམ་ས་ལ་ནས་ཕེབས་འདུག་དབུས་ནས། ད་ནང་བཞིན་གྱི་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཚེ་རྡོ་ལགས་དང་། ད་ངས་མིང་སྨོས་ན་མང་པོ་ཞེ་པོ་ཅིག་འདུག་ཚང་མ་སྨོས་མ་དགོས་པ་བྱས་ནས་དེ་ལ་སོགས་པ་མང་པོ་ཅིག་ཕེབས་འདུག་ད་ག་ནང་བཞིན་གྱི་ད་ལྟ་ད་ལྡེ་ར་ལྡུན་ས་གནས་ཁག་ལ་ཡོད་པའི་དགོན་སྡེ་ཁག་གི་སྐུ་ཚབ་ཚང་མ་ཕེབས་འདུག་ད་ནང་བཞིན་གྱི་དེ་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་གི་ཡང་ཅིག་སྐུ་ཚབ་དེ་འདྲ་མང་པོ་ཅིག་ཕེབས་འདུག་དེ་ནས་ང་ཚོ་གནམ་ཐང་ནས་ཚུར་ཕེབས་ཡོང་དུས་ཧ་ལམ་ཅིག་ག་རི་30་མ་ཟིན་ཙམ་ཅིག་ད་དེ་འདྲས་ཅིག་ང་ཚོ་ཚུར་ཕེབས་བྱས་ང་ཚོ་ད་ལྟ་སྨིན་གྲོལ་གླིང་ལ་བཞུགས་མཁན་དེ་འདྲས་ཅིག་འདུག་ད་ད་རིང་བདུན་དང་པོ་དེ་ཆགས་བསྡད་ཀྱི་ཡོད་རེད། ཐོག་མར་དགོངས་པ་རྫོགས་པའི་ཉིན་མོ་དེ་ད་གཟའ་ཟླ་བ་རེད། ད་རེས་ཨ་ནི་གཟའ་ཟླ་བ་རེད། དེ་འདྲ་ཡིན་དུས་བདུན་དང་པོ་རེད། ཨ་ནི་སྨིན་གྲོལ་གླིང་དགོན་པ་རང་གི་ངོ་བོ་ནས་ད་རིང་སྐྱབས་རྗེ་ཁོ་ཆེན་རིན་པོ་ཆེ་དང་། ཨ་ནི་རྗེ་བཙུན་སྨིན་གླིང་མཁའ་འགྲོ་རིན་པོ་ཆེ་མཆོག་བཅས། ཨ་ནི་གྲྭ་ཚང་ཡོངས་རྫོགས་བཅས་བཤད་གྲྭ་ཡོངས་རྫོགས་བཅས་ནས་ཨ་ནི་སྨིན་གླིང་གི་རྡོར་སེམས་ཅིག་མ་གི་ལྷ་ཁང་ཆེན་པོ་གི་ནང་ལོགས་ལ་ཡ་ད་རེས་གསུངས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་རྒྱ་རི་ཚང་ཁོང་རང་རྣམ་པའི་གི་ཨ་ནི་འདི་གཟིམ་ཆུང་ཅིག་རེད། སྤྲུལ་སྐུ་པད་ནོར་རིན་པོ་ཆེ་གི་གཟིམ་ཆུང་ཅིག་དེའི་ནང་ལོགས་ལ་ཡ་ཨ་ནི་སྐྱབས་རྗེ་སྨིན་གླིང་མཁན་ཆེན་རིན་པོ་ཆེ་མཆོག་གིས་དབུ་བཞུགས་བྱས་ནས་ཨ་ནི་ད་རིང་ཞུ་སྒྲོག་ཅིག་གསུངས་བསྡད་ཀྱི་ཡོད། དེ་ནི་ད་འདི་ནི་ཅིག་མཆོད་འབུལ་བྱེད་ཡ་མཆོད་མེ་སྤར་ཡ་ལ་སོགས་པ་ད་གང་རྒྱས་རྒྱས་འདྲ་བོ་ཅིག་ང་ཚོ་གི་ད་རིང་བྱས་དང་བྱེད་བཞིན་པ་ཡིན།